ཨོ་ཁེ། ཚང་མ་ལ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ལབ་ཡིན་ར། ང་ཚོའི་ཀ་ལིམ་པོང་ལ་སླེབས་ནས་ད་ཉི་མ་གསུམ་པ་ཆགས་ཡོད་ར། ཉི་མ་གསུམ་པ་ནང་ལོགས་ནས་ད་ཅོག་ཙོག་ཏུ་ཟེར་ཡ། ཉི་མ་དང་པོ་ཡ་དགོན་པ་གཅིག་སྟོན་ཡ་བྱས། ཉི་མ་གཉིས་པ་དགོན་པ་སྟོན་ཡ་བྱས། དང་པོ་གཉིས་པ་ད་ཨོ་ཁེ་ཉིན་གུང་དེ་བ་འགྲོ་ར། དགོན་པ་དམིགས་བསལ་མཇལ་ར་མ་ནང་ལོགས་ཡོད། ད་དེ་རིང་ང་ཚོ་ཉི་མ་གསུམ་པ་དེ་ལ་དགོན་པ་གསུམ་པ་དེ་ལ་སླེབས་པ། ཐར་པ་ཆོས་གླིང་ལབ་ཡ་དེ་ལ་ཡོད། མཆོད་མཇལ་ཅིག་བཏང་ཡ་རོ། ད་མཆོད་མཇལ་བཏང་ཡ་དང་ཨེ་འདི་རོ་ཆེད་དུ་ཞོགས་ཀས་སླེབས་པ། དེ་རིང་དགོན་པ་སྒོ་ཕྱེ་ཤག་ར། ད་ལྟ་ང་ཀེན་ཊིན་དེ་ལ་བསྡད་ཡིན་པ། ཀེན་ཊིན་དེ་ལ་ཉིན་རེ་ད་དངོས་གནས་བི་ཌིའོ་ཤུཊ་འདི་ཚོ་ཏིས་ཏིས་ཏིས་གཉེར་བྱེད་ར། དེ་ཚོ་ཏིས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 ་ད་འོ་ར་ཁྱོད་ཚོ་ལ་ཡ་ག་རེ་ག་རེ་མེད། ཨ་ནི་ཁྱོད་ཚོ་ད་དངོས་གནས་འོ་ར་ད་ཀ་ལིམ་པོང་ལ་ཁྱོད་ཚོ་སླེབས་པ་རེ་བྱེད་ན་ཡིན་ལ་ཡ། ཐར་པ་ཆོས་གླིང་དགོན་པ་ལ་ཁྱོད་ཚོ་ད་ང་དགོན་པ་གཞན་པ་ད་ལྟ་དགོན་པ་གཉིས་འགྲོ་ས་ར། འདི་ཚོ་ན་དགོན་པ་གསུམ་པ་ར། ད་དགོན་པ་གསུམ་པ་ནང་ད་ལྟ་བར་དུ་འདི་ཡོད། འདི་དགོན་པ་ཐར་པ་ཆོས་གླིང་དགོན་པ་ལ་ཁྱོད་ཚོ་ཡོད། Must visit། ཁྱོད་ཚོ་ཡིན་གཅིག་མིན་གཅིག་སླེབས་ཐུབ་ན་ཡག་པོ་འདུག་ཡོད། ག་ཅི་ལབ་ན་ད་འདི་ལ་ཀེན་ཊིན་གྱི་སྒང་ལ་ཨ་ནི་ཁྱོད་ཚོ་ལ་མིའུ་ཛི་ཡམ་འདུག་ཡོད། མིའུ་ཛི་ཡམ་དང་ལའི་བྷི་རེ་རི་ཡོད། དེ་ཁྱོད་ཚོ་མིའུ་ཛི་ཡམ་ནང་ལོགས་ལ་ཨ་ནི་ཁྱོད་རང་ཚོ་ད་འདི་འདུག་ག་ལབ་ད་བོད་རང་བཙན་མ་ཤོར་གྱི་སྔོན་ལ་ད་ལོ་རྒྱུས་དང་སྐུ་པར་འདྲ་བོ་དང་ད་1959གི་སྔོན་ལ་ལོ་རྒྱུས་ད་པར་དེ་ཚོ་ད་ཁྱོད་རང་མཐོང་མ་མྱོང་རྒྱུ་དང་གཅིག་གསར་པ་གསར་པ་གཅིག་ཡོད། ཨེན་ཊིག་ཅ་ལག་ཡོད་འོད་མང་པོ་འདུག་ར། ད་འདི་ཁྱོད་ཚོ་ངེད་ཀྱི་སྟོན་ད་སྟོན་བ་ཁྱོད་ཚོ་ཡ་བི་ཌིའོ་ཏིས་ཏིས་ད་པར་ཏིས་ཏིས་སྐད་པ། འོ་འདི་ལྟ་བ་ར་དེ་ད་དངོས་གནས་བི་ཌིའོ་ཨེ་ལོ་ཌི་མི་འདུག་ཡ། འོ་འདི་ཨ་ནི་ང་ལ་ཏིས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 ་ཅི་ཞུ་ས་ངེད་ཕྱིན་ར། འོ་འདི་ཁྱོད་ཚོ་སྟོན་གོ། ཁྱོད་ཚོ་ཡིན་གཅིག་མིན་གཅིག་ཐར་པ་ཆོས་གླིང་ད་ཡིན་གཅིག་མིན་གཅིག་སླེབས་དགོས་འདུག་ར། ད་ང་ཚོ་དེ་གང་སྟོན་ཚར་བྱས། ཕར་ལ་ཡང་མི་སི་ད་རྒྱ་མི་གི་དགོན་པ་ཅིག་འདུག་ར། དེ་ངེད་ཀྱི་གླིང་གེ་སར་ད་ལྟ་ངེད་ཀྱི་དེ་ཁྱོད་ཚོ་ལི་ར་ག་ལི་ག་ལི། འོ་འདི་ལ་ཡང་ཁྱོད་ཚོ་བི་ཛིཊ་བྱེད་ན་དཔེ་ཡག་པོ་འདུག་དངོས་གནས་བ་ར། དེ་དགོན་པ་དེ་དངོས་གནས་བ་ར་ཅིག་ལོ་རྒྱུས་དང་འབྲེལ་བ་ཡོད། བོད་རང་བཙན་མ་ཤོར་བའི་སྔོན་ལ་ཀ་ལིམ་པོང་ག་འདྲ་ཡོད་མེད། ཨ་ནི་ཀ་ལིམ་པོང་ཕྱིས་སུ་ག་འདྲ་ཆགས་ཡོད་མེད། ག་བ་ལ་འགྱུར་བ་འགྲོ་ཡོད་མེད་ཅིག་ཡོད། བོད་རང་བཙན་མ་ཤོར་བའི་སྔོན་ལ་རྒྱ་གར་ནང་ལོགས་ལ་ཅིག་ཡོད། བོད་པ་དང་ད་སྔོན་མ་བོད་རང་བཙན་མ་ཤོར་སྔོན་ལ་བོད་མི་ཚོ་ཨ་ནི་རྒྱ་གར་ལ་ད་ཚོང་གི་འབྲེལ་བ་སྐོར་ལ་ཅིག་ཡོད། ཀ་ལིམ་པོང་ནས་ཚོང་གི་འདི་བྱེད་སྐོར་འགྲོ་ལེ་ད། ད་འདི་ང་ད་ལྟ་འདི་སྐད་ཆ་གསལ་པོ་མེད་ར། འདི་ཁྱོད་ཚོ་ཡང་རྗེས་ལ་དེ་ལ་སླེབས་ནས་ཡོད། ཁྱོད་རང་ཚོ་ཧ་གོ་གོ་བསམ་གྱི་ཡོད། ཨོ་ཁེ། བརྙན་ཐུང་སྤྲོ་པོ་བྱུང་ན་ལའིཀ་ཤེར་སབ་སི་ཀ་རའིབ་མི་བརྗེད་མི་བྱེད་ར། ཨོ་ཁེ། ཨ་ནི་སྐད་ཆ་བྱེད་སྟངས་དང་ཨ་ནི་ཏིས་འགྲེལ་བཤད་ཏིས་ཏིས་འཁྲུག་ཡོད་ན་ཨ་ནི་དགོངས་འགལ་མེད་པ་བྱེད་ར། འདི་ཁྱོད་ཚོ་ཨ་ནི་མཇུག་མ་ཀ་ལིམ་པོང་ལ་སླེབས། ཐར་པ་ཆོས་གླིང་ལ་སླེབས་ན་ཁྱོད་རང་ཚོ་ཧ་གོ་གོ་རེད་ཡ། ཡ། See you guys. སྤོབས་པ་ལ་སྔོན་མ་ཕེབས་ཕེབས་རེད། མཐོང་འདི་དེ་ནས་ཤིང་གི་ནང་ལ་ཏུ་ཀུ་ཏང་རེད། ཏུ་ཀུ་ཏང་ཨང་ཀི་ཅིག་རེད། ཨང་ཀི་འདི་ཤིང་འདི་ཤིང་གི་ལ། སུས་རྒྱག་གི་རེད་རྒྱག་ནས། རྒྱག་རྒྱག་རྒྱག་ཨ་རྒྱག་ན་ཞིག་མོ་ག་རེ་ཡོད་ཚང་མ་མོ་ཚང་མ། དང་པོ་དོན་དག་ཡོད་ན་རྒྱག་དོན་དག་ཡོད་ན་དོན་དག་མེད། དཀའ་ངལ་ཤུགས་ཆེན་པོ་འཕྲད་འཇོག་དང་ལམ་ལ་འགྲོ་དུས་དཀའ་ངལ་ ཨ་ནི་སྐྱེ་བ་འདི་ལྟ་བ་ལ་སྐྱེ་བ། ཨེ་ནས་ཡིན་ན་མ་རེད། སྐྱེ་བ་ཡིན་ན་ད་གི་མ་རེད། སྐྱེ་བ་སླེབས་འདུག་མི་འདུག་ནས་ལྟ་གི་མ་རེད། ཕྱི་རྒྱལ་ཁག་ལ་འགྲོ་ཡ་ཡིན་ན་ལམ་ཁ་ལ་བར་ལམ་ལ་དཀའ་ངལ་ཡོད་མེད་ར། ཕྱི་རྒྱལ་དུ། ཡ་ད་ད་ལྟ་ཡ་ཐར་པ་ཆོས་གླིང་དགོན་པ་ནང་ལ་ཨ་ནི་གླིང་གེ་སར་གྱི་ད་ལྟ་དགོན་པ་ཅིག་འདུག་ར། དེ་ལ་དགོན་པ་ཆུང་ཆུང་ཞིག་ཡ། དེ་རྒྱ་མིའི་ཐོག་ནས་ཡི་གེ་རུ་འདི་རུ་བྲིས་བཞག་ར། ད་ལྟ་མེན། འོ་འདི་ནང་ཏི་སེ་ཅིག་གསར་པ་འགྲོ་མཐོང་ས་དེ་རིང་ཡ། འདི་ནང་ལ་ཁྱོད་ཚོ་མོ་གེ་གེ་དུ་ཡ་མོ་ཤུགས་ཆེ་བོ་འགྲོ་ལ་ན་ཁ་ལོར་ད། ཅིག་ལས་ད་མཚན་ཉིད་མེད་རྒྱ་མིའི་དགོན་པ་ཨེ་འདི་འགྲོ་ཞིང་སར་ད་སར་ར་འདི་ཞིག་ནོར་ན་ཡ། ཡིན་ནའི་འདི་གསར་པ་རེད་བྱུང་ནོར་ཐར་པ་ཆོས་གླིང་ན་ཡ། ཁྱོད་ཚོ་རྗེས་མ་སླེབས་པར་བྱས་ན་ཡ་དེ་ན་དེ་ལ་བྱས་ན་འགྲིག་ཤག་ར། ཨ་ནི་ཁྱོད་ཚོ་དེ་ལ་ད་མོ་ཤུགས་ཆེན་པོ་རུ་རྒྱག་དགོས་ན་ཡ་མོ་རྒྱག་ན་ཡ་འགྲིག་ཤག་ཁྱོད་ཚོ་ཡ། མོ་ཆེན་པོ་ཆེན་པོ་རྒྱག་ད་ཁྱོད་ཚོ་ད་ཡང་ཕྱི་རྒྱལ་དེ་ལ་དར་ངེས་འགྲོ་ད་ཅིག་ཡང་སོ་སོ་ནང་ལ་ཅིག་མོ་ཤུགས་ཆེན་པོ་ཡ་འོན་ཏེ་འོན་ཏེ་ཚོ་རྒྱག་དེ་མོ་ཆེན་པོ་རྒྱག་མི་འདུག་ཡ་དེ་ལ་ཡ། འོན་ཏེ་གསར་པ་རེད་ཤག་གཉིས་དེ་དེ་ཞིག་ད་ལྟ་ཐར་པ་ཆོས་གླིང་ནང་ལོགས་ཁོ་ར་ས་ཆ་གཞན་པ་ཞིག་འདུག་ར། ས་ཆ་གཞན་པ་མི་སྟ་ཡང་དགོན་པ་ཀུ་ཤུ་ལ་ཅིག་དགོན་པ་གཞན་པ་ཞིག་མཇལ་འགྲོ་ལ་ས་འོན་ཏེ་ད་ང་ད་ཨ་ནི་སྒུག་བསྡད་ཚོ་སླེབས་མི་འདུག་སྟེ། ང་ཚོ་འགྲེམས་སྟོན་ཁང་ལ་སླེབས་པ་ཐར་པ་ཆོས་གླིང་། དེ་ལ་བྲེལ་ད་ཕོ་ཊོ་གྷ་ར་ཕི་ནོ་རེ་ལོ་ལ་ས། འོ་འདི། འདི་ངས་ཧ་མ་སོང་ར། ང་ནི་བི་ཌི་ཡོ་ཁ་ལོར་དེ་རྒྱ་ནག་འགྲིག་གི་རེད་ས་ཡོ། ང་གི་ལ། འདི་བོད་ནས་ཕེབས་ཡོང་འདུག་ག་ལ་རིན་པོ་ཆེ་གི། ཀ་ལེ་བུམ་ད་བོད་ཆོམ་གི་རྒྱལ་པོ་དང་པོ་སྐབས་ཀྱི་འདི་སྐབས་ཀྱི་བོད་པའི་དངུལ། བོད་པའི་དངུལ། དེ་ང་ཚོ་བོད་པ་པེ་ཤ་རེད་ད། བོད་རང་བཙན་ང་ཚོ་པེ་ཤ་ཡིན་མཐོང་གོ་ར་མ་ཉན་ད་རེ་མི་འདུག་བོད་པ་པེ་ཤ། འདི་ཨ་རོ་ཁམས་པ་ལ་བྲིས་འདུག་ཨ་རོ་ཁམས་པ་གི་བྲིས། ཨ་མོ། ཉི་མ་བོད་ནས་ཨ་རོ་བོད་ནས་ཨ་རོ་ཁམས་པ་ནས་མ། རིན་པོ་ཆེ་མཉམ་དུ། རིན་པོ་ཆེ་མཉམ་དུ་སྐུ་སྲུང་དེ་ངས་བརྗོད་ལ་སྐུ་སྲུང་། གྲོ་མོ་དགེ་བཤེས་རིན་པོ་ཆེ་གི་སྐུ་ཐོག་དང་པོ་དང་གཉིས་པ་རག་གི་ལ། ན་བཟའ། སྐུ་ཐོག་དང་པོ་དང་གཉིས་པ་གི་ན་བཟའ་ལ། སྐུ་ཐོག་དང་པོ་དང་གཉིས་པ། གཉིས་པ་གི་ན་བཟའ། ན་བཟའ། དགེ་བཤེས་གྲོ་མོ་རིན་པོ་ཆེ། ད་བོད་དར་ཆ། འདི་བོད་དར་ཆ་ང་ཚོ་བོད་རང་བཙན་མ་ཤོར་བའི་སྔོན་ལ་ར། བོད་མ་ཤོར་སྔོན་ལ་དར་ཆ་རེད། ཨ་ལེ། ཉི་མ། བོད་མ་ཤོར་སྔོན་གྱི་དར་ཆ་ཕ་ལེག། བོད་རང་བཙན་མ་ཤོར་སྔོན་གྱི་དར་ཆ་ཡིན་འདུག་བོད་མ་ཤོར་སྔོན་གྱི་དར་ཆ་རེད་ས། སྙིང་རྗེ་མོ་ད། མཐོང་མ་སོང་དར་ཆ། ཨེན་ཤེན་ནི་ཞིག་དེ་ཚོ་པུ་ར་ཡང་། ཁྱེད་ཚོ་མིའུ་ཛི་ཡམ་ནང་བསྟན་ད་ཡོད། ནོར་ཚང་མ་འོད་མང་པོ་འདུག་ར། ཅ་ལག་ཡོད་རྩ་ཆེན་པོ་རྩ་ཆེན་པོ་ད་ལྟ་བར་མཐོང་མ་མྱོང་རྒྱུ་རུ་ཡོད། ད་ང་ཚོ་ས་དང་གི་དེ་ཕན་ནས་སྒོ་ནས་ལས་འདི་པུ་ར་ལྟར་ཡོད། འདི་པུ་ར་དམིགས་བསལ་ཚང་མ་ད་བསྟན་ན་ད་ཆུ་ཚོད་1་སོ་སྐོར་ས་ཡོད། ཁ་ཤས་དེ་ཟེར། ཁ་ཤས་དེ་ཟེར་སི་ཀི་རེཊ་བྱ་བ་བཤད་ཡིན། ཁྱོད་ཚོ་ལྟ་འདོད་ཡོད་ན་ཨ་ནི་ཀ་ལིམ་པོང་ལ་སླེབས་ནས་ཡོད། དེ་ཐར་པ་ཆོས་གླིང་ལ་ཅིག་དགོན་པ་ལ་ཨ་ནི་ཡོད་ན་ཡོད་རེད་པ། ལ་རྣམ་པ་དམག་མི་རེད་བ། ང་ཚོ་དེ་ལ་སྔས་མ་ འདི་སྒང་འདི་སྐུ་གདུང་རེད་ལ། འདི་སྐུ་ཐོག་དང་པོ་གཉིས་པ། འདི་སྒང་འདི་སྐུ་གདུང་རེད། འདི་སྐུ་ཐོག་དང་པོ། འདི་སྐུ་ཐོག་གཉིས་པ། རིན་པོ་ཆེ། རིན་པོ་ཆེ་ར་སིང་རི་བོ་ལོག་ག་འདི་གི་རེད། ཁོ་ཡི་གེ་དེ་ལ་བྲིས་སི། 59་ལོ་གི་ར་གི་ལ། 59་ལོ་གི་དེ། ན་བཟའ་ར་གི་ལ། རྒྱལ་བ་རིན་པོ་ཆེ་59་ལོ་གི། ན་བཟའ། དེ་ལ་ཡིན་དེ་ལ། ཨ་ལེ། ཀ་ལིམ་པོང་གི་ཚགས་པར་རེད་ཉི་མ། བོད་པ་མི་མང་ཚོང་རྒྱག་ལེགས་པོ་ར། དཱས་མེལ་ལ་ཁང་པ་ཡོད་རེད་ཟ་འོ་དེ་དུས་དེ། ཚགས་པར་རེད། ཚགས་པར་རེད། ཨ་ལེ་ཚགས་པར། མཚན་ཉིད་མ་བོད་ནས་དེ་ཡོང་དུས་ཚང་མ་རྒྱ་གར་ལ་ཡ་གི་ཀ་ལིམ་པོང་ལ་དེ་དེ་བྱེད་འོ་ར་རིན་པོ་ཆེ་ད་དུ་ཚང་མ་ཚགས་པར་བཟོ་དེ་ཁོ་ནི། ཆེ་ཆེ། ད་དེ་བོད་མ་སོང་། འདི་དགོན་པའི་དོ་སོང་ཁག་ཆེ་དེ་གོང་དེ་རེད། Prosper Mansion. ཤ་ཀ་ལ་ཨ་ཁུ། ཀན་ཅན་གྱི་བདག་པོ། ཀ་ལི་པོང་ཀན་ཅན་འགྲོ་ཅན་བདག་པོ། ཀ་ལི་པོང་ཀན་ཅན་བདག་པོ་ཟེར། ཤ་ཀ་པ། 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 དེ་སྐུ་མདུན་ལ། སྐུ་མདུན་13་པ། དེ་རྒྱལ་བ་རིན་པོ་ཆེ། ལྷ་མོ་དོན་གྲུབ། དེ་རེད། གང་འདི། གང་འདི། འདི་བོད་དགོན་པ་རེད། ག་བ་རེད། ནག་ཐང། བྱས་ཙང་ད་ལྟ་ངས་ད་ལྟ་འགྲོ་དགོས་ལེན་པ་ནང་དོན་ལས་སོང་ལ་ཆེ་ལ་ཆུང་ནག་ཐང་རེད། འདི་ནག་ཐང་རེད། སྔོན་མ་ང་ཚོ་པ་ཕ་ཨ་མ་ང་ཚོ་དེ་ལ་བསྡད། དེ་ནས་ང་མང་འགྲོ་ནག་ཐང་བོད་ཀྱི་ས་ཆ་རེད། ཨ་རེད། ད་ལྟ་རྒྱ་གར་ལ་ཟིན་བསྡད་རེད་མ་གཏོགས། ནག་ཐང་ལ་འགྲོ་དགོས་འདུག་ང་ནག་ཐང་ལ་ཆེ་ལ་ཆུང་ནས་ནང་མི་ལ་ཚུད་རྒྱུ་རེད། ཉི་མ་ཆུང་ཆུང་ག་ལ་ལ་ཁོ་ནང་བསྡད་ར་ཨ་ནི་ཕ་གཞིས་ཆགས་ལ་མག་པ་སླེབས། ཨ་ཐུག་པ་སླེབས། ང་ལ་སོང་། གཞིས་ཆགས་ནས་ང་ཨ་ཅག་པའི་སྐྱེ་བ་ལ། ཨོ་ཁེ། ད་ད་ལྟ་འདི་མིའུ་ཛི་ཡམ་དང་འདི་ཚང་མ་ཀ་བར་ཨབ་ཚར་བ་བྱེད་ར། ད་ལྟ་དགོན་པ་གཅིག་སྐོར་ར་ཅིག་རྒྱག་ཨ་ནི་འདི་བ་ལ་ད་ལྟ་སྟོན་པའི་སྐུ་དང་ཨ་ནི་སའིཌ་ལ་མཆོད་རྟེན་ཁ་ཤས་ཤིག་འདུག་དེ་ཚོ་ཏིས་ཅན་ཡང་པར་དེ་དེ་ཞིག་རྒྱག་ར། སྟེང་ནས་ཆུ་བོ་ར། འོ་ན་ཐར་པ་ཆོས་གླིང་ལ་དེ་ཡང་གསར་པ་འགྲོ་ཡ་གསར་པ་མང་པོ་མཐོང་སོང་དེ་ཁྱོད་ཚོ་ཡང་སླེབས་ཐུབ་ན་དཔེ་དཔེ་མི་སྲིད་པའི་ཡག་པོ་འགྲོ་ཞིག་དེ་ཡ། དངོས་གནས་ཁོ་རང་། ལོ་རྒྱུས་ཀྱི་དགོན་པ་ཡ་ཐིབ་ལོ་རྒྱུས་ཀྱི་ཐིབ་བྱ་རྒྱུ་དགོན་པ་ཡ་ཨེ་འདི་འགྲོ་ཞིག་འདུག་ད། Let's go. Seen the Kalimpong, the scene. དགོན་པ་འདི་ལེན་གི་ར། དགོན་པ་གི་འདི་དགོན་པ་གསར་པ་ ད་ལྟ་ང་ཚོ་འདི་སྐུ་མདུན་གར་སྐུ་མདུན་ལ་འདི་བཅོམ་ལྡན་འདས་ཀྱི་ཞལ་མཇལ་བ་འགྲོ་ཡིན་པ། དེ་ནི་སྒང་ནི་ད་རྒྱབ་གཅིག་པུ་མཐོང་གི་འདུག་རྒྱབ་དང་ཨ་ནི་ཀ་ལིམ་པོང་གི་ན་ཛ་ར་འདི་ཡོད། འདི་དགོན་པ་གསར་པ་རེད། ད་འདི་མཆོད་རྟེན། མཆོད་རྟེན་མང་པོ་ཞིག་འདུག་སངས་རྒྱས་སྐུ། ཨོ་ནོ་རེ་སི་བྱེད་ན་ཡང་ས་ཆ་སྐྱིད་པོ་འདུག་ད་ད་ཁྱོད་ཚོ་དེ་དེ་ལ་བསྡད་ས་ཡ་སྤྲད་དོ། དེ་ལ་བསྡད་ར། ཨ་ནི་བཅོམ་ལྡན་འདས་དང་ཨ་རང་དོ། ཨ་ནི་བཅོམ་ལྡན་འདས་དང་མཉམ་དུ་ཡོ། སིན་འདི་ཅེག་བྱེད་དུ་སིན་འདི། Welcome to Kalimpong, guys. You must visit Tharpa Choling Goemba. Okay. Don't forget to like, share and subscribe. ད་འདི་ཀ་བར་ཚར་བྱས། འདི་ཀ་བར་ཚར་བྱས། འདི་བིའུ་ཚར་བྱས། པར་གཅིག་གཉིས་ཤིག་གན་པ་མ་པ་ལ་ཡ། མེ་ཡ་འདི་དགོན་པ་གསར་རེད་ལ་ཟེར་ནས་ང་ཤོར་མེད་ངོ་ནོར་ར། འདི་ནོར་རེ་ན་དགོངས་པ་མ་ཚོམ་ར། ཁྱོད་ཚོ་ངོ་ནོར་རྗེས་ལ་ཀ་ལིམ་པོང་ལ་ལེན། ཐར་པ་ཆོས་གླིང་ནང་ལ་ལེན། ཁྱོད་ཚོ་འདི་ཉན་འགྲོ་བྱེད་ན་ཨ་ནི་ཡག་པོ་ཡོད་ར། ཁྱེད་རང་ཚོ་ངས་ནས་ཅིག་ཤེས་འགྲོ་བྱེད་པ་རེད་བྱེད་ན་ངོ་ནོར་དཔེ་ཡག་པོ་འདུག་ཀ་ལིམ་པོང་ཉི་མ་ཤར་རེ་ཏིས་ཁག་པོ་འདུག་ད། ཝ་ལ་སི། ཁུར་བ་ཟི་ད་ཅིན་ཅི་ཞིག་འདུག་ད་ཉི་མ་གསུམ་ལ་དགོན་པ་གསུམ་སྐོར་ར་རྒྱག་ཡིན་ར། དགོན་པ་བྱ། བྱེད་ལ་ངོ་ནས་བ་ཛར་འགྲོ་སྟོན་བ་ན་ཧ་མ་སི་ལྟ་བ་ར་མ་ཤེས་ངེས་ར། ཨོ་ཁེ། ད་ལྟ་ཐར་པ་ཆོས་གླིང་དགོན་པ་དང་ཨ་ནི་མིའུ་ཛི་ཡམ་དང་ཚང་མ་ཚར་བྱས། ལའི་བྷི་རི་འགྲོ་མེད་ར། ཁ་ན་ལའི་བྷི་རི་འགྲོ་ན་ཡང་ཅིག་ཡང་དུས་ཚོད་མི་འདུག་མི་ཤེས་ག་རེད། ཡི་གེ་ཀློག་ཤེས་ཀྱི་མེད། ལའི་བྷི་རི་འགྲོ་ན་ཡི་གེ་ཀློག་ཡི་གེ་ཀློག་ཤེས་ཡང་འདི་འགྲོ་ལའི་བྷི་རི། མིའུ་ཛི་ཡམ་བསྟན་ར། མིའུ་ཛི་ཡམ་ནང་ངོ་ནོར་ར་མ། ཅ་ལག་ཡ་འོས་མང་པོ་འདུག་ངོ་ནོར་ཁྱེད་རང་ཨེན་ཊིག་ཡ་ཅ་ལག་རྩ་ཆེན་པོ་དང་ཨ་ནི་རྒྱལ་བ་སྐུ་ཕྲེང་13པ་གི་ལོ་རྒྱུས་དང་ཨ་ནི་རིན་པོ་ཆེ་མང་པོ་འདུག་ད་ལྟ་ཡ། ཇོ་མོ་རིན་པོ་ཆེ་གི་ ཨ་ནི་གོས་ཆས་འདྲ་དང་ཨ་ནི་ཡང་བོད་ཁ་རང་དང་བོད་རང་བཙན་མ་ཤོར་གྱི་སྔོན་ལ་ཨ་ནི་དར་ཆ་འདྲ་དང་ཨ་ནི་མང་པོ་ཞིག་འདུག་ར། དེ་ཚོ་ངོ་ནོར་སླེབས་ཐུབ་ན་བོད་པ་ལོ་རྒྱུས་ཡོ། ཕར་ཕར་གྱི་ཡོ་འདུག་ད་ནང་ལོགས་ལ་ཡོ་ངོ་ནོར་དེ་ཚོ་སླེབས་ཐུབ་ན་ཡག་པོ་འདུག་ཡ། ཡ། ད་རིང་བརྙན་ཐུང་ཅིག་ཤེས་ན་ད་ག་རང་པོ་དེ་ཡིན་ར། ཁ་ན་བརྙན་ཐུང་འོད་རིང་པོ་ཆགས་རེད་ཤག་ཁ་ན་མིའུ་ཛི་ཡམ་ཁོ་རང་ལ་ཡོད་སྐོར་སོང་ན་བི་ཌི་ཡོ་ཡོ། ད་མིའུ་ཛི་ཡམ་དེ་ཅིག་ཤེས་ན་ངས་འདི་ས་ཁ་ལ་ཆུང་ཆུང་ཞིག་ནས་ལྟ་འོ་ར། བརྙན་ཐུང་སྤྲོ་བྱུང་ན། བོད་རིགས་སྤུན་ཟླ་མི་མང་ཚོ་ལ་བལྟས་ཡོང་ན། སྔ་མ་ལོ་རྒྱུས་དེ་འདྲ་དཔེ་ཡག་པོ་འདུག་ཨེན་ཊིག་ཅ་ལག་འགྲེམས་སྟོན་ཁང་དཔེ་ཡག་པོ་འདུག་དཔེ་ཡག་པོ་ངོ་ནོར་མཐོང་མ་མྱོང་རྒྱུ་ད་ལྟ་བར་དུ་མཐོང་མ་མྱོང་དང་གོ་མ་མྱོང་རྒྱུ་ཚང་མ་འདི་ན་འདུག་ད་ངོ་ནོར། ཡ། ད་ག་རང་ཡིན་བརྙན་ཐུང་སྤྲོ་བྱུང་ན་ཁ་ཆེ་རེད། Like, share, subscribe ཡིན་གཅིག་མིན་གཅིག་ད་ཨ་ནི་རྗེས་བརྙན་ཐུང་ལ་མཇལ་གོ། རྗེས་བརྙན་ཐུང་ད་ག་ཚོད་མེད་མོ་ས་གཅིག་བྱས་ན་ཡང་དགོན་པ་དགོན་ནས་འགྲོ་དོ། ཉི་མ་གསུམ་རེད། ཉི་མ་གསུམ་དགོན་པ་རེ་རེ་རེད་དེ། ལོག་གསུམ་རྒྱག་ཡིན། ཉི་མ་གསུམ་ལོག་གསུམ། ཀ་ལིམ་པོང་། ཡ། རྗེས་ཀྱི་ཆུ་ད་ནེག་སི་ཝི་ལོག་དེ་གར་སྟོན་གྱི་མེད་ཧ་མ་སོ། ཨ་ནི་ཁྱེད་ཚོ་ཡང་བེལ་ནོ་ཊི་ཕི་ཀེ་ཤན་ཚང་མ་ནེམ་བྱས་ར་བཞག་ཤི་ར། ཁྱེད་ཚོ་ཧ་གོ་འུར་ད་ནེག་སི་རྗེས་ལ་བརྙན་ཐུང་གར་ལི་ཡོད་མེད། ད་སི་སི་ཅིག་རྗེས་ཉིན་ལ་འཇོག་པ་ཚེ་རེད། ག་རེ། Like, share ཨ་ནི་སབ་སི་ཀ་རའིབ་གང་མང་མང་གནང་། གང་མང་གནང་རོགས་གནང་། ཧའོ་ཟེར་ད་བའི་ཚེ་རིང་།